2026ལོའི་ངའི་སྲིད་སྐྱོང་གི་འོས་མི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན། འཐབ་རྩོད་གཙོ་བོ་ལ་བཞག་ནས་ཨ་ནི་ཡོང་མཁན་གྱི་ཨ་ནི་སྲིད་སྐྱོང་ཅིག་ངེས་པར་དུ་དགོས་ཀྱི་འདུག་ད་ད་ག་ནང་བཞིན་གྱི་ད་ནང་གི་ད་ཕྱི་སྲིད་དང་ནང་སྲིད་གཉིས་ཡོད་རེད་བ། ད་སྲིད་སྐྱོང་ལ་ཡོང་དུས་སྒང་ལ། ད་ནང་སྲིད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་བསམ་བློ་བཏང་ས་མང་པོ་ཞིག་ཡོད་རེད། དེ་ཡིན་པ་ཡིན་དེའི་ནང་ནས་ལྷན་ཁང་དྲུག་འདི་ལ་བཀའ་བློན་དྲུག་ངེས་པར་དུ་བསྐོས་ཐུབ་མཁན་གྱི་སྲིད་སྐྱོང་ཞིག་དགོས་ཀྱི་ཡོད་རེད། ལྷན་ཁང་ཚང་མའི་གི་ཨ་ནི་མིང་འདི་སོ་སོའི་གི་མིང་ཐོག་ལ་འཁྱེར་བསྡད་པ་ཡིན་ན། རང་བཞིན་གྱི་ཨ་ནི་ག་རེ་ཟ། ལས་ཀ་ལ་འཐུས་ཤོར་འགྲོ་ཡ་ཡིན་པ་རེད་བ། དཔེར་ན་ང་རང་ཚོ་ལ་ད་ལྟ་འདྲ་བོ་བྱས་ན་ཨ་ནི་ལྷན་ཁང་དྲུག་ཡོད་རེད་བ། ཆོས་རིག་ལྷན་ཁང་། ཤེས་རིག་ལྷན་ཁང་། ནང་སྲིད། བདེ་སྲུང་། འཕྲོད་བསྟེན། ཕྱི་འབྲེལ། ལ་བྱས་ནས་ཨ་ནི་ད་ལྷན་ཁང་བདུན་ནས་གཅིག་ཡོད་རེད་བ། ལྷན་ཁང་བདུན་དེ་ལ་བཀའ་བློན་བདུན་ངེས་པར་དུ་དགོས་རེད་བ། དེ་བཀའ་བློན་བདུན་དེ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གི་ལས་དོན་ག་རེ་ཡོད་པ་ཡིན་ན་དེ་ལ་གནད་དོན་རེ་རེ་ལ་འགན་འཁྱེར་མཁན་རེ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 ་ཡོད་རེད། ད་ག་རེ་ཡིན་པ་ཡིན་ན་ལྷན་ཁང་ཆ་ཚང་ལ་ཨ་ནི་བཀའ་བློན་ཡོད་པ་ཅིག་བཀའ་བློན་བླང་ཐུབ་མཁན་ཅིག་བཀའ་བློན་གཅིག་མ་འགྲོ་བ་ཡིན་ན་བཀའ་བློན་གཉིས་པ་གསུམ་པ་བཞི་པ་ལྔ་པ་སྟོན་ཐུབ་ཡ་ཡོད་ཀྱག་ཅིག་དེ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་སྔས་མ་འདྲ་བོ་ཕྱིན་པ་ཡིན་ན་རེད་ད། ད་ལྟ་གི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་བཀའ་བློན་གསུམ་བཏོན་པ་རེད་བ། བཞི་པ་དེ་བཏོན་པའི་སྐབས་ལ་སྤྱི་འཐུས་ནི་དེ་ཁས་མ་ལེན་པ་རེད་བ། ཁས་མ་ལེན་ནི་དེའི་ཕྱིར་ད་ང་བཏོན་གྱི་མེད་ཟེར་ལབ་ཡོད་རེད་བ། འདི་ད་བཏོན་གྱི་མེད་ཟེར་ལབ་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ད་ལྟ་ཨ་ནི་ལྷན་ཁང་ག་ཚོད་བཞི་སྲིད་སྐྱོང་ཁོ་རང་གིས་འཁྱེར་བསྡད་ཀྱི་ཡོད་རེད་བ། ད་བསམ་བློ་ཞིག་བཏང་སྟེ་མི་གཅིག་གིས་སྲིད་སྐྱོང་དགོས་ཡ་བྱེད་དགོས་ཀྱི་ཡོད་པ་བྱས། དེ་མཉམ་དུ་ལ་ཨ་ནི་ལྷན་ཁང་བཞི་གི་ལས་ཀ་ག་འདྲ་བྱེད་ཐུབ་ཀྱི་རེད། དེ་བྱས་ནས་ལས་ཀ་ལ་འཐུས་ཤོར་འགྲོ་གི་ཡོད་རེད་བ། མིང་འཁྱེར་ཡ་གཅིག་པུ་ཅིག་ད་འགྲིག་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་མིང་འཁྱེར་བ་ཙམ་གྱིས་མིང་དོན་མཚུངས་པ་ཞིག་དགོས་ཀྱི་རེད་བ། ཡིན་ན་མིང་དོན་མཚུངས་པ་ཡོང་ཐུབ་ཀྱི་ཡོད་མ་རེད། ཡོང་མ་ཐུབ་པའི་རྒྱུ་མཚན་ག་རེ་ལབ་ན་ཁོ་སྤྲུལ་པ་ནི་མ་རེད་བ། གི་བཀའ་བློན་གྱི་ལས་གནས་སྐོར་དེ་འདི་སྲིད་སྐྱོང་གི་འགན་རེད། བཀའ་བློན་བསྐོས་དང་མ་བསྐོས་ཟེར་ཡ་དེ་འདི་སྲིད་སྐྱོང་གི་རང་དབང་རེད། དེ་སུ་གཅིག་ལ་བཙན་བཀའ་བཏང་ཡ་གང་ཡང་ཡོད་མ་རེད། ག་དུས་བསྐོ་དགོས་ཀྱི་ཡོད་དང་མེད། ཨ་ནི་བསྐོ་ཡ་གི་མཐུན་རྐྱེན་དེ་ཆ་རྐྱེན་འདང་གི་འདུག་དང་མི་འདུག་དེ་ཚོ་ཚང་ཀ་དེ་ཚང་མ་ལོ། ད་གྲོས་ཚོགས་ཀྱི་ངོས་ནས་ཕྱི་ཟླ་3པའི་གི་གྲོས་ཚོགས་དེ་ནང་ལོགས་ལ་དམ་བཅའ་ཕུལ་ཡ་བཟོ་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལོ་གཅིག་དང་ཕྱེད་ཀ་དེ་མང་པོ་རེད་གསུང་གི་ཡོད་རེད། དེ་བསྐོ་དགོས་ཀྱི་འདུག་མི་འདུག་དེ་སྲིད་སྐྱོང་རང་གིས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་སུ་གཅིག་ལ་འགན་དབང་གང་ཡང་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། གྲོས་ཚོགས་ནང་ལ་གསུངས་པ་ཡིན་ནའི་དེ་སྲིད་སྐྱོང་རང་གིས་ཐག་གཅོད་བྱེད་ཡ་ཅིག་རེད། འདི་ལ་ཡ་དགེ་སྐྱོན་གྱི་གནས་སྟངས་ག་རེ་ཡིན་པ་ཡིན་ནའི་དེ་སྲིད་སྐྱོང་གིས་བལྟས་ནས་འགྲོ་གི་རེད་མ་གཏོགས་ཅིག་གིས་ཡིན་གཅིག་མིན་གཅིག་འདི་བསྐོ་དགོས་ཡ་དང་དེ་འདྲའི་གི་བཀའ་བཏང་མཁན་སུ་གཅིག་དགོས་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས། ད་ལྟ་བར་དུ་འཐུས་ཤོར་འགྲོ་བ་གང་ཡང་བྱུང་མེད། འོ་དེ་ཞུ་ཡ་ཡིན། ངས་ད་ཅི་གོང་དུ་ཞུས་པ་ཡིན། སྲིད་སྐྱོང་གི་ཕྱག་ལས་དངོས་གནས་གནང་གི་ཡོད་རེད། ང་ཡིན་ན་ཡང་ལྷག་བསམ་རྣམ་དག་གི་ཐོག་ནས་ཡག་ག་བྱེད་པ་ལ་ཡིན་དང་ཡིན། ཡང་དེའི་རྐྱེན་པའི་ཐོག་ནས་དྲི་བ་དྲི་དགོས་ས་ལ་དྲི་བ་དྲི་གི་ཡོད། དེའི་རྐྱེན་པའི་ཐོག་ནས་ད་ལྟ་དུས་ཚོད་ཡང་ག་ལ་གང་འཚམ་ཅིག་ཡོད་རེད། ད་བཀའ་ལན་གྱི་དམིགས་བསལ་གནང་མ་གནང་དེ་རེད། ཡིན་ན་ཡང་འཐུས་ཤོར་འགྲོ་གི་འདུག་དང་མི་འདུག་དེ་གྲོས་ཚོགས་ཀྱི་འགན་དབང་རེད། ང་རང་ཚོས་ཆ་ཤས་ལེན་པའི་ཐོག་ནས་ལྟ་གི་རེད། ད་རིང་ལས་བསྡོམས་ཀྱི་ཐོག་ནས་ང་ཚོ་དྲི་བ་དྲི་གི་ཡོད་རེད། དེ་ག་ནང་བཞིན་མི་མང་གིས་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་གི་ལས་རིམ་གཉིས་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། བཅར་བ་མུ་མཐུད་ནོར་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཐོག་ལ་ཕེབས་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་སྐུ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་ཤིག་ཡོད། གནས་སྟངས་དང་པོ་དེ་ནང་སྲིད་ཀྱི་ལས་དོན་དེའི་ནང་ལོགས་ལ་ཡ། ད་ལོ་དམིགས་བསལ་ཉམ་ཐག་དང་འབྲེལ་བའི་ཐོག་ནས་ཞིབ་འཇུག་དང་དཔྱད་གཞི་སྤེལ་བ་གནང་ཤག་རྩ་བའི་ཉམ་ཐག་800ལྷག་ཙམ་ནང་ལོགས་ནས་ད་ལྟ་ཡོད་པ་དེ་ད་600ཙམ་གྱི་གནས་སྟངས་དེ་ཆགས་འདུག་འདུག་དེའི་སྐོར་ལ་ཡ་འགན་ཡག་པོ་འཁུར་འདུག་དེའི་ཁོ་ངེད་ཀྱི་འབྲེལ་ཆགས་ལས་བྱེད་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་དང་འབྲེལ་བའི་ཐོག་ནས་འདི་བ་བྱམས་པ་གླིང་རྒན་གསོ་ཁང་གཙོས་པའི་རྒན་གསོ་ཁང་མང་པོ་ཅིག་ལ་ཡང་ཉམས་གསོ་དང་གནས་སྟངས་ཡག་པོ་ཞིག་གཏོང་འདུག་དེ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཡིན་ཞེ་ན། རྒྱལ་བ་རིན་པོ་ཆེ་གི་ཐོག་མ་ཐུགས་རེ་ལ་ཡོད་པ་ནང་བཞིན་རྒན་གསོ་ཁང་དེ་ཡང་གང་ལྟར་གནས་སྟངས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ། ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བལྟས་པ་དང་ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བརྒྱད་པ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་གི་དེ་དྲི་བ་ཁག་ད་ག་ནང་བཞིན་གྱི་དེ་ལ་ལན་འདེབས་ཀྱི་ཆ་ཚང་ད་ཡིན། དེ་ནས་ལས་དོན་སྤྱི་ཡོངས་ལ་བསྔགས་བརྗོད་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། གཏམ་བཟང་ཞིག་ལ། ད་ད་ལྟ་ཆ་ལ་ཨ་ནི་ཉེ་ཆར་ཕྱི་ཟླ་9་པ་རང་ལ་ཨ་ནི་ང་ཚོའི་གི་ནང་སྲིད་ཀྱི་མགྲོན་ཁང་གསར་བ་ཅིག་དབུ་འཛུགས་གནང་ནས་ད་ད་ལྟ་ང་ཚོ་ཚང་མ་བསྡད་ས་དང་ཚང་མ་གྲ་སྒྲིག་ཧང་སང་ཡ་ཡག་པོ་གནང་ཤག་འོ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་གི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་དགོས་ཁ་ཤས་ཤིག་འདུག་ཐོག་མ་དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ལས་ཡོངས་ལས་བྱེད་རྣམས་ཚང་མ་ལ་ལས་གཞི་ཕོན་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་མང་པོ་ཞིག་ཆགས་བསྡད་ཤག་སྤྱི་ཡོངས་ནས་ཕྱག་ལས་མཛུབ་ལས་སླ་པོ་མང་པོ་ཅིག་མ་རེད། ཡིན་པ་ནས་སྤྱི་ཡོངས་ནས་ངའི་བསམ་པ་ལ། མི་མང་ལ་དངོས་སུ་ཕན་ཐོགས་པ་ཡག་པོ་ཞིག་བྱུང་འདུག་བསམ་པའི་ཚོར་བ་བྱུང་། བྱས་ཙང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། སྤྱི་འཐུས་དཀོན་མཆོག་དབྱངས་པ་ལགས། དང་པོ་དེ་ད་ནང་སྲིད་ལས་ཁུངས་ཀྱི་འོག་ནས་ད་ལྟ་གཞིས་ཆགས་ལས་སྤོས་དེ་ད་གལ་ཆེན་པོ་ནང་ནས་ཆེན་པོ་བྱས་ནས་ད་གྲོས་ཚོགས་རིམ་པ་ནས་གལ་ཆེན་པོ་རེད་ལབ་ནས་ཞུ་དེ་ནས་ཅིང་ད་ད་ལྟ་ཆ་ལ་དངོས་གནས་ཁོ་རང་ཅིག་གཞིས་ཆགས་ཁག་ལ་མར་ས་ལ་བབས་ནས་ཐིག་བརྒྱབ་ནས་ས་དེ་ཚོ་གནང་མི་ཚང་མང་པོ་ཅིག་ལ་ཐོབ། དེ་ས་གནང་བ་ཙམ་གྱིས་མ་ཡིན་པ་ཅིག་ཁང་པ་རྒྱག་ས་དེ་ཚོ་དངོས་གནས་གཞིས་ཆགས་ས་ཁྱོན་རྒྱ་ཆེན་པོ་ཡིན་པ་ནང་བཞིན་གྱི་ཡོད་ར། ས་དེ་ཚོ་ཆེན་པོ་བྱས་སྒོ་ར་ཡིན་ན་ག་རེ་ཡིན་ན་ཅིག་དེ་སྒང་ལ་ཁང་པ་ཅིག་བརྒྱབ་ན་ཡག་པོ་ཅིག་ཆགས་ས་རེད་བསམ་བསམ་གནང་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཁ་ཤས་དྲན་གྱི་ཡོད་རྒྱུ་ཁོ་རང་ཡང་དེ་ཐོག་ནས་ཡོད་རྒྱུ་རེད་བསམ། དེ་ཐོག་ནས་མེད། དེ་ཅིག་ཞུ་ཡ་ཡིན། རྟག་པར་དེ་སྒང་ལ་བཤད་བསྡད་དུས་ཙམ་ཡང་ང་ཚོ་དོགས་པ་གི་གཞི་རེད། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡོད། རྡ་རམ་ས་ལ་གི་ཨ་ནི་ནང་ག་ལ་ཡ་ད་ལྟ་ཁྲོམ་སྟོན་མཁན་ཚོ་ལ་ཡ་ཨ་ནི་ཚོང་ཁང་67་ཅིག་གསར་པ་བརྒྱབ་ཤག་འདི་ཡག་པོ་ཞེ་དྲག་བྱུང་ཤག་ཟེར་ཏེ་ཞུ་ཡ་ཡིན། བར་ལམ་ཚོང་སྟོན་མཁན་ཚོ་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ལམ་ཁ་ལ་ཡ་འདི་ནས་མར་སྤོས་ཕ་ནས་སྤོས་བྱས་བྱས་ལ་འདི་འདྲ་ཐོག་ལ་ཡ་ད་ལན་ཨ་ནི་ཅིག་ནང་སྲིད་ཀྱི་ཐོག་ནས་རེད། ས་གནས་འགོ་འཛིན་གྱི་ཐོག་ནས་ཚང་མས་ཀྱི་སྐུ་ལས་བསྐྱོན་བྱས་ཚོང་ཁང་67་ཅིག་འདུག་གནང་ཐུབ་ཤག་སོང་ཙང་དེ་ག་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡས་དང་། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་ཡོད་པ་སྐད་ཆ་རང་དེ་ཚིག་ཁ་ཤས་ཞུ་ཡ་ཡོད་ཟེར་ན་ཞུ་ཡ་ཡིན། དེ་ནས་ད་ཆོས་རིག་ལས་ཁུངས་ལ་སྤྱིར་བཏང་ལས་གཞི་འདྲ་མི་འདྲ་ཅིག་ད་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་ཡོད་རེད་དེ། ད་ད་ལོ་ཏོག་ཙམ་སྐུའི་གོ་སྟོན་དང་འབྲེལ་བྱས་ནས་ཚོགས་འདུ་ཚོགས་ཡ་དང་འདི་འདྲ་མང་པོ་ཅིག་ལས་བྱེད་དེ་ཚོ་དཀའ་ལས་ཆེན་པོ་བརྒྱབ་སོང་། རྡ་རམ་ས་ཁོར་ཡུག་རེད། གནམ་གཤིས་རེད། འདི་ཚོ་ལ་དཔག་པའི་གི་ལས་བྱེད་མང་པོ་ཅིག་དཀའ་ལས་བརྒྱབ་འདི་འདྲ་བྱས་སོང་། འདི་ཚོ་དངོས་གནས་ཡག་པོ་བྱུང་སོང་། འོ་འདི་ཅིག་ཞུ་ཡ་ཡིན། ད་ཚིག་གཅིག་གཉིས་ཞུ་ཆོག་ཅིག་ཐོག་མ་དེ་ལ་ད་དཔལ་འབྱོར་ལས་ཁུངས་དེ་ལྷན་ཁང་ཆེན་པོ་ཞིག་རེད། འགན་ཆེན་པོ་རེད། ད་ལན་དུ་ལས་བསྡོམས་ཚོ་མར་མཇལ་ཡོང་དུས་དམིགས་བསལ་གྱི་ད་ལྟ་ད་དྲ་རྒྱ་ཚན་པ་ཀམ་པུ་ཊར་སྡེ་ཚན་ཚོ་ནང་ལ་དྲ་ཐོག་ལ་མང་པོ་ཅིག་ལས་གཞི་མང་པོ་ཅིག་བརྩམས་གནང་ཤག་ཨ་ནི་དམིགས་བསལ་གྱི་དྲ་ཐོག་གི་བདེ་འཇགས་རེད། དེ་ག་ནང་བཞིན་གྱི་ད་དེང་དུས་ཀྱི་འགྲོ་སྟངས་དང་བསྟུན་བྱས་གོམ་པ་མདུན་སྤོས་གནང་བ་འདི་ཚང་མ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རངས་ཞུ་ཡི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ང་ཚོ་དང་བླངས་དཔྱ་ཁྲལ་ལག་དེབ་ཡིན་ནའི་ད་དེ་ཚོ་ཨོན་ལའིན་ཐོག་ལ་དྲ་རྒྱའི་ཐོག་ནས་ཡར་ཕུལ་ཐུབ་ཡ་ཡོད་ཀྱི་བཟོ་ཡ་དང་དེ་ཚོ་མར་མཇལ་ཡོང་དུས་དངོས་གནས་དྲང་གནས་མ་འོངས་པ་ཡིན་ནའི་ད་ཕྱི་རྒྱལ་ཁག་བཞུགས་བསྡད་མཁན་ཚོ་ཡིན་ནའི་གང་ཐུབ་ཐུབ་ཅིག་མང་ག་ཅིག་ཡ་གྲངས་ཀ་དེ་མང་ག་འགྲོ་ཡ་གི་རེ་བ་འདྲ་ཅིག་ཚོར་གི་འདུག་ཨོ་དེ་འདྲ་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ནས་བགྲོ་གླེང་འགྲོ་དགོས་སོང་ཙང་ནི། ད་ལྟ་སྤྱི་ཡོངས་ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རེད། ཨ་ནི་ནམ་ཡར་རྒྱུན་དུ་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཚང་མ་ལ་ཡ་གང་ལྟར་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ད་ལས་བསྡོམས་དང་འབྲེལ་བ་རེད། ད་ལྷན་ཁང་ཚང་མ་ལ་ཏོག་ཙམ་སྔ་རྗེས་ནས་ཞུ་ཚར་ཡིན། ད་འདི་ལོ་མ་བཤད་ན་མ་འགྲིག་པའི་བཟོ་འདྲ་བོ་ཞིག་འདུག་དེ་ཡིན་དུས་ལས་བསྡོམས་རེད། དེ་ཚོ་གི་ཉི་མ་རེ་རེ་གི་བྱ་སྤྱོད་དེ་ཚོ་ཡག་པོ་གྲུབ་ཤག་དེ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཐོག་མ་དེ། ཀམ་པུ་ཊར་སྡེ་ཚན་དང་འབྲེལ་བ་ཡོད་པའི་གི་ད་ལྟ་འདི་ནང་ལོགས་ལས་གཞི་མང་པོ་ཅིག་བརྩམས་འདུག་འདི་དང་བདེ་འཇགས་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་འདུག་འདི་དང་ཡང་ཡར་རྒྱས་ཀྱི་དཔེར་ན་ད་སོ་སོ་ཆེད་ལས་དང་འབྲེལ་བ་ཡོད་དུས་ག་ལ་འདི་ནང་ལོགས་ཀྱི་ད་བཟོ་སྟངས་ཡིན་ནའི་འདི་འདྲའི་གི་འཆར་གཞི་མང་པོ་ཅིག་ཡག་པོ་དཔེ་མཐོང་སོང་། འདི་གི་ཡང་ཀམ་པུ་ཊར་སྡེ་ཚན་གྱི་ཚད་ལྡན་གྱི་འགན་འཛིན་རྙིང་པ་དང་གསར་པ་ཚང་མ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ང་རང་ངོས་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། གཞིས་ཆགས་སྲ་བརྟན་ཆེད་དུ་རེད། རང་ཁ་རང་གསོ་ཆེད་དུ་རེད། ཕྱག་ལས་ཧོན་ཏེ་ཡག་པོ་གནང་འདུག་དཔེ་བཞག་པ་ཡིན་ན་ས་གནས་གཞིས་ཆགས་ཁག་ལ་སྤྱི་ཁང་རྒྱག་ཡ་རེད། རང་འབབ་རྒྱག་ཡ་རེད། འདི་ནང་བཞིན་ཚོང་པ་ཁག་ལ་སྐྱེད་མེད་བུ་ལོན་གཡར་ཡ་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ད་དང་པོ་དེ་ང་ཚོ་ནང་སྲིད་ཁྱབ་ཁོངས་ལ་ཡ་རྒན་གསོ་ཁང་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་རྒན་གསོ་ཁང་མང་པོ་ཅིག་ཕན་ཐོགས་པོ་དང་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་གྱི་ད་ལྟ་མིག་དཔེ་འོས་འབབ་འདྲ་བོ་ཅིག་སྦེལ་ཀོབ་པའི་རྒན་གསོ་ཁང་དེ་ཁ་སང་སྔོན་མ་ང་ཟ་གོས་འགྲོ་དུས་ཅིག་མཐོང་སོང་། ཨ་ནི་ཁང་པ་ཡག་པོ་འདུག་ལ་རྒད་པོ་དེ་ཚོ་ཡང་འདོད་པ་ཞེ་པོ་ཁེངས་རྒྱུ་འགྲོ། ངས་འདུག་ལྟ་འོང་དུས་འདིའི་ནང་ལ་ལས་ཀ་བྱེད་མཁན་མང་ཆེ་བ་དེ་གཞོན་གཞོན་རྐྱང་རྐྱང་རེད་ཤག་འགན་འཛིན་ནས་བཟུང་སྟེ། ཁོ་རང་ཚོ་ལ་ཅིག་རྒད་པོ་དེ་ཚོ་ལ་ཅིག་ཤ་ཚ་འདྲ་བོ་དང་ཅིག་ཤ་ཞུ་ཞུ་བསམ་ཡག་གི་ཅིག་འདུག་ཁོ་རང་ཚོ་ལ། བྱས་ཙང་དེ་ཡིན་དུས་དེ་འདྲའི་གི་བཟོ་འདྲ་བོ་ཅིག་རྒན་གསོ་ཁང་ཆ་ཚང་ཡོང་ཐུབ་པ་ཡིན་ན་ཡག་པོ་འདུག་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་ཕུལ་ཡ་ཐོག་ཡིན། ཨ་ནི་དང་པོ་དེ། ཐུགས་རྗེ་ཆེ་ཞུ་ཡ་གཅིག་ཡོད། དེ་གང་ཡིན་ཟེར་ན། ཉེ་ཆར་ང་ཚོ་རྡ་རམ་ས་ལ་ལ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་ལ་བཞུགས་པའི་སྒོ་ནས་རིས་སུ་མ་ཆད་པའི་བླ་ཆེན་བསྟན་བདག་རྣམ་པ་ཆིབས་བསྒྱུར་གནང་ནས་ཨ་ནི་ཆོས་ཚོགས་ཐེངས་15་པ་དེ་ཚོགས་ཡོད་རེད། ཨ་ནི་དེ་གའི་ཆོས་རིག་ལས་ཁུངས་ངོས་ནས་གོ་སྒྲིག་གནང་སྟངས་ཚགས་ཚུད་པོ་ཨ་ནི་ཚད་ལྡན་དེ་འདྲ་ཡག་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ད་ང་རང་འདྲ་ཅིག་ཡིན་ན། དེ་འདྲ་གི་བླ་ཆེན་གྱི་ཆོས་ཚོགས་ཐེངས་བཞི་ཙམ་ཅིག་ལ་བཅར་ཡ་གོ་སྐབས་བྱུང་སོང་། དེ་ནང་ནས་ནི་རྡ་རམ་ས་ལ་ས་གནས་ལ་དཔག་པའི་གི་དངོས་གནས་གོ་སྒྲིག་བྱེད་སྟངས་ཡག་ཤོས་འདྲ་བོ་དེ་ད་རིང་མཐོང་སོང་། དེ་ངས་ཨ་ནི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོ་གི་ཕྱི་གི་ལྕགས་རི་ནང་གི་ནོར་བུ་ག་རི་མོ་ག་ལབ་པ་ཡིན་ན་ནི། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་རེད། ཨ་ནི་དེ་གའི་ཐམས་ཅད་ཆིབས་བསྒྱུར་གནང་ཡོང་དུས་ང་རང་ཚོ་ངོས་ནས་ཨ་ནི་འཐུས་ཤོར་ཕྱིན་པ་དང་གྲ་སྒྲིག་ཡག་པོ་མ་བྱུང་བ་ཡིན་ན། ཨ་ནི་དེ་འཐུས་ཤོར་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཨ་ནི་སྡིག་པ་ཁག་ལས་ཚབས་པོ་ཅིག་བསགས་ཡ་དང་། ཨ་ནི་འཇིག་རྟེན་ཐོག་ནས་བཤད་པ་ཡིན་ན་ཨ་ནི་ང་རང་ཚོ་སྒྲིག་འཛུགས་ལ་ཨ་ནི་མིང་ཆད་ཡོང་ཡ་དང་། དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོད་དུས་དེ་ཚོ་གི་ཐོག་ལ་ང་ད་རེས་དངོས་གནས་ཨ་ནི་ཚོགས་འདུ་བང་སྒྲིག་དང་ཨ་ནི་ཚོགས་ཞུགས་ཀྱི་དགེ་འདུན་པ་དང་བསྟན་བདག་བླ་ཆེན་རྣམ་པ་ལ་ནི་གོ་སྒྲིག་གནང་སྟངས་དེ་ཚོ་ཡག་པོ་ཞེ་པོ་ཅིག་བྱུང་ཤག་ཞུ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་བསམ་ཚུལ་དང་དྲི་བ་ཁག་ཅིག་ཡོད། དང་པོ་དེ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཐོག་ནས་སྤྱི་ཡོངས་ཀྱི་ཕྱག་ལས་དེ་ཚོ་ཡག་པོ་གནང་ཤག་དམིགས་བསལ་གྱི་གཞིས་སྤོས་ལས་གཞི་རེད། ཉམ་ཐག་རེད། དེ་ནང་བཞིན་གྱི་རྒན་གསོ་ཁང་གི་ལས་གཞི་ལས་ཀ་ཚང་མ་ཡག་པོ་གནང་ཤག་དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་ཡིན། འདི་ལ་ད་ལྟ་ད་ནང་སྲིད་ཀྱི་ཐོག་ནས་ད་ལྟ་ལས་བསྡོམས་ཚང་མ་ལ་འགྲོ་བའི་སྐབས་ལ་དངོས་གནས་ཀྱི་བསྔགས་བརྗོད་ཞུ་ཡ་མང་པོ་འདུག་གཅིག་ནི་ད་བོད་ནས་བྱེས་འབྱོར་བ་དང་ཨ་ནི་ཁ་འཐོར་བ་རྣམས་ལ་ཨ་ནི་སྡོད་ཁང་གི་ཨ་ནི་ཁྱོན་བསྡོམས་ད་ལྟ་བར་དུ་278་ཅིག་སྡོད་ཁང་ཨ་ནི་བགོ་འགྲེམས་ཐུབ་པ་བྱུང་ཤག་ར། འདི་ལ་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་དོན་བསྡུས་པའི་ནང་ལོགས་ནས་ཤོག་གྲངས་13་ནང་ལོགས་ལ་ད་གང་ཅི་གི་ད་ལྟ་ཕྱི་འཐུས་ཀྱི་ལས་ཤག་དེ་ཕྱི་དང་ཧ་ཅང་ཡག་པོ་བཟོ་ཤག་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དཔལ་ལྡན་སྲིད་སྐྱོང་མཆོག་དངོས་གནས་འགན་ཆེན་པོ་རེད། རྣམ་པ་ཚོ་གཟིགས་ཡོད་རེད། ཕྱག་ལས་ཧང་སང་ཡང་གནང་གི་འདུག་དངོས་གནས་ཡིན་ད། ཁ་ཞེ་གཉིས་མེད་ཡིན་ད། ད་ལྟ་རྡ་རམ་ས་ལ་འདུག་བསམ་ན་གཞིས་ཆགས་ཅིག་སླེབས་ཚར་ཤག་དེ་ནི་སང་ཉིན་ཕྱི་རྒྱལ་རྒྱལ་ཁབ་སླེབས་ཚར་ཤག་དེ་འདྲའི་རྐྱེན་པའི་ཐོག་ནས་ལྷན་ཁང་འདི་ཐོག་ལ་ ད་ད་རིང་འདྲ་བོ་ཆ་བཞག་ན་གྲོས་ཚོགས་འདིའི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་གིས་ལྷན་ཁང་ལྔ་འགན་འཁྱེར་བའི་ཐོག་ནས་ཚབ་བྱས་བྱས་གསུང་དགོས་ཆགས་ཡོད་རེད་བ། ལས་སླ་བོ་རྩ་བ་རང་ནས་མ་རེད་བ། ང་ཚོ་ཡིན་ན་གྲོས་ཚོགས་ནང་ལ་བསྡད་དུས་དཀའ་ལས་ག་ཚད་ ད་རིང་ང་ཚོ་དེ་དངོས་སུ་ང་དཔལ་འབྱོར་བཀའ་བློན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཡིག་ཆ་གཟིགས་མཁན་གྲོས་འགོ་འདུག་ན་གྲོས་ཚོགས་ཀྱི་ལས་རིམ་ནང་ལ་གཟིགས། སྐུ་ངོ་ཐུབ་བསྟན་ལགས་ཀྱིས་སྔོན་མ་དཔལ་འབྱོར་དྲུང་ཆེ་གནང་ཡོད་རེད། ཡིན་ནའི་བཀའ་ཤག་སྐབས་16་ལ་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡོངས་སུ་རྫོགས་པ་གྲོས་ཚོགས་ནང་ལོགས་ལ་ཡང་ཆ་ཚང་སྟོན་མཁན་ཅིག་བྱུང་ཡོད་མ་རེད། ང་བཀའ་ཤག་སྐབས་16་སླེབས་ནས་2022་ཀྱི་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ནང་ལོགས་ལ་འདས་པའི་ལོ་20་གི་གནས་སྟངས། དཔལ་འབྱོར་གྱི་མ་དངུལ་གྱི་གནས་སྟངས་ང་ཚོ་ཆ་ཚང་བཏོན་པ་ཡིན། རེད་བ། ཨང་རྩིས་ཤེས་ཀྱི་ཡོད་ན་ཕ་གི་ནང་ལྟ་ཆོག་ཆོག་ཡོད་རེད། འདིའི་སྐབས་ལ་ངས་ག་རེ་ཞུས་ཡིན་ཟེར་ན། སྐབས་དེ་དུས་ག་རེ་ཞུས་ཡིན་ཟེར་ན། ལོ་2་ཀྱི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཀྱི་སྙན་ཐོ་ཞིག་སྟོན་གྱི་ཡིན་ཟེར་ལབ་པ་ཡིན། འདི་ཟླ་ཉིན་གྱི་ཕྱི་ཟླ་3་པའི་གྲོས་ཚོགས་ནང་ལ་བཏོན་པ་ཡིན། 2023་དེ་ཟླ་ཉིན་གཞེས་ཉིན་འདི་སྔོན་གྱི་ལོ་དེ་རེད་བ། 2023་གྱི་ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་འདས་པའི་ལོ་20་གི་དཔལ་འབྱོར་གནས་སྟངས་ལབ་དུས་མ་དངུལ་གྱི་སྒང་ལ་ཨ་ནི་དངུལ་གཞན་པ་ཡོད་པ་དེ་གའི་ཚང་མ་བསྡོམས་ནས་དེ་གའི་ཆ་ཚང་ཞིག་བཏོན་ཡོད། གྲོས་ཚོགས་འཐུས་མི་ཚོ་ཡིན་ནའི་ཤེས་ཀྱི་མེད་གསུང་ས་ཡོད་མ་རེད། ད་མ་ཤེས་ན་གནས་ཚུལ་ཁག་ཁག་རེད་དོ། དེ་མ་གཏོགས་དཔལ་འབྱོར་གནས་སྟངས་ཆ་ཚང་ཅིག་ཕྱི་གསལ་ནང་གསལ་བཟོ་བཞག་ཡོད། ད་མ་འོངས་པ་རང་ཁ་རང་གསོ་ལ་བཀའ་ཤག་གྲོས་ཚོགས་ནང་ལོགས་ལ་བཀའ་ཤག་ལ་སྲིད་བྱུས་མི་འདུག་གཉིས་མི་འདུག་གསུམ་མི་འདུག་མང་པོ་ཞིག་གསུང་གི་ཡོད་རེད། ད་ག་ཚོད་བྱས་ནས་འདོད་པ་ཁེངས་ཡ་ཡོད་མ་རེད་སྙིང་རྗེ། ཁ་ཤས་ནི་མ་ཤེས་ནས་བཤད་ཀྱི་ཡོད་རེད། ཁ་ཤས་ནི་ཆེད་མངགས་བཤད་ཀྱི་ཡོད་རེད། འགྲིག་སོང་ལབ་ན་འགྲིག་གི་མི་འདུག་བ། གང་ཤེས། སོ་སོ་སོ་རྐང་པ་འཐེན་ཡ་ལ་དགའ་བོ་ཞིག་འདུག་བ། དེ་རིང་གི་ལས་རིམ་བརྒྱད་པ་ཚོགས་གཙོའི་མཇུག་བསྡོམས་གཏམ་བཤད་གནང་ཡ་ཡིན། དེ་རིང་སྐབས་17་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་དེ་ཟླ་བ་འདིའི་ཚེས་10་ནས་ཚེས་18་བར་དུ་ལས་ཉིན་བརྒྱད་བསྐྱངས་ཡོད་རེད། ནི་ལས་ཉིན་བརྒྱད་བསྐྱངས་པ་དེ་ཚོ་ཐོག་མར་ད་ཚོགས་གཙོ་གཉིས་ཀྱི་ལས་རིམ་བསྒྲིགས་པ་གཞིར་བཟུང་རེད། ཚོགས་གཙོའི་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཞུས་པ་གཞིར་བཟུང་བྱས་ནས་དེ་རིང་ང་ཚོ་ལས་དོན་ཆ་ཚང་ཡོངས་སུ་ལེགས་གྲུབ་བྱུང་ཐུབ་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ནི་དེ་ག་ནང་བཞིན་གྱི་ད་ང་ཚོ་ལྷན་ཁང་ཁག་བདུན་རེད། ད་གཙོ་བོ་བཀའ་བློན་རྣམ་པ་གི་དབུ་ཁྲིད་ནས་གནང་དགོས་རེད། ད་འོག་ལས་གཞུང་སྐྱོབ་ད་དབུས་ས་གི་ཁྱབ་ཁོངས་ལས་བྱེད་ཚང་མས་ཀྱི་འགན་འཁུར་བཞེས་པའི་ཐོག་ནས་ཕྱག་ལས་ད་ཡག་པོ་ཞེ་པོ་ཅིག་གནང་ཡོད་པ་དེ་འདྲའི་ཚོར་སྣང་བྱུང་། ཕྱག་ལས་ད་ཡག་པོ་ཞེ་པོ་ཅིག་གནང་ཡོད་པ་དེ་འདྲའི་ཚོར་སྣང་བྱུང་། ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་ང་ཚོ་ལ་ཡོད་དང་ཡོད། འོད་ཟེར་དང་སྲིད་སྐྱོང་ཞིག་སྤེན་པ་དང་ཚེ་རིང་གཅིག་མི་ཚོ་ལ་དགོས་རྒྱུ་འདི། ཆོལ་གསུམ་གྱི་སྤུན་ཟླའི་ནུས་པ། མཐོ་ས་ནས་དམའ་སའི་འབྲེལ་བ། རྒན་གཞོན་གསུམ་གཅིག་གི་རེ་བ། ཁྱེད་ཕེབས་རྗེས་དམངས་ལ་བདེ་བ། ཕྱག་ལས་ད་ཡག་པོ་ཞེ་པོ་ཅིག་གནང་ཡོད་པ་དེ་འདྲའི་ཚོར་སྣང་བྱུང་།